དེ་ཡིན། དེ་རིང་ཚེས་15་བྱས་བསྟན་འཛིན་ནས་དེ་ནས་སྒྲོལ་མ་21་རྗེས་གནང་དང་བསྟུན་ནས་ཡང་ད་མཁྱེན་བརྩེ་བླ་བྲང་གི་ནང་རྟེན་རྩ་ཆེ་ཤོས་འདྲ་པོ་གཉིས། གཅིག་དེ་ཁ་སང་ཉིན་གང་ཡིན་པ་སྐུ་ཚབ་དངོས་གྲུབ་དང་བཅས་དེ་གཅིག་དེ་སྒྲོལ་མ་སྒྲོལ་དཀར་འོད་ཟེར་འབྲུག་སྒྲ་གི་སྒྲོལ་མ་དེ། དེ་སྔོན་མ་མཁྱེན་བརྩེ་དབང་པོ་གི་སྐུ་དུས་ནས་ཡོད་པ་དེ་འདྲ་རེད། དེ་མཁྱེན་བརྩེ་དབང་པོ་གི་སྐུ་མཁྱེན་བརྩེ་དབང་པོ་གི་གཟིམ་ཆུང་ནང་གཟིམ་ཆུང་བཀྲ་ཤིས་འཆི་མེད་གྲུབ་པའི་དགའ་ཚལ་ནང་ཡོད་པ་རེད། སྐུ་ཚབ་དངོས་གྲུབ་དཔལ་འབར་གྱི་མཆོད་བཤམས་ལོགས་གཅིག་ལ་ཡོད་ས་རེད། སྐུ་ཚབ་དངོས་གྲུབ་དང་དངོས་གྲུབ་དཔལ་འབར་དང་སྐུ་ཚབ་གཞན་དག་ཁ་ཤས་ཅིག་ཞབས་གྲལ་བསྒྲིགས། དེ་ནས་ལོགས་གཞན་དག་དེ་ལ་བྱམས་ལྷ་ཅིག་འདུག་དེ་ནས་རྗེ་བཙུན་སྒྲོལ་མ་དེ་ཡོད་པ་རེད། དེ་ནས་ཚར་མང་པོ་མི་དང་མི་ནང་བཞིན་བྱས་ནས་ཕར་ཚུར་བཀའ་མོལ་གནང་བ་རེད། ད་ལོ་རྒྱུས་མང་པོ་ཡོད་ས་རེད། ཤར་ལྷོ་གཅིག་ལས་ཀའི་གང་སོང་། ཁམས་རྫོང་སར་ནས་ཐོན་བྱས་བོད་གཙང་ཕྱོགས་ཟེར་བ་གཙང་པ་རེད། ལྷོ་ཁ་ཕྱོགས་ཟེར་བ་དེ་ད་ལྟ་ཀུན་མཁྱེན་འཇིགས་མེད་རིན་པོ་ཆེའི་གདན་ས་ཚེ་རིང་ལྗོངས་ཟེར་བ་ཅིག་ཡོད་པ་རེད། ད་དེ་དེ་ན་ཁོང་རའི་ཞལ་སློབ་ཅིག་ཁོང་གི་ཞལ་སློབ་ཅིག་མཁྱེན་བརྩེ་དབང་པོའི་ཞལ་སློབ་ཅིག་དེ་གི་ཕྱིན་བྱས་ནས་མཚམས་བསྙེན་སྒྲུབ་རེ་ཅིག་བསྡད་ཡོད་པ་འདྲ། དེ་ནས་གང་སང་དེ་དུས་དེ་ཞལ་སློབ་དེ་གི་སྐོར་ལ་མི་ཚོ་གིས་ངའི་ཞལ་སློབ་དེ་འདི་འདྲ་འདི་འདྲ་འདུག་ཟེར་ནས་ཡར་ཞུ་དུས་ག་ནོ་ངས་ཤེས། ངས་གང་ཡང་ངས་མཐོང་སོང་གསུངས་པ་རེད། དེ་གང་རེད་ཟེར་ན། མཁྱེན་བརྩེ་དབང་པོའི་སྐུ་མདུན་ལ་སྒྲོལ་མ་འདི་བྱང་རེ་བྱང་ལྷ་བྱས་ནས་ཡོད་པ་དང་། དེ་ནས་ཀུན་མཁྱེན་འཇིགས་མེད་གླིང་པ་གི་ཡང་གཟིམ་ཆུང་ནང་ལ་ཡང་རྗེ་བཙུན་སྒྲོལ་མ་སྒྲོལ་དཀར་འོད་ཟེར་འབྲུག་སྒྲ་འདི་ནང་བཞིན་ཅིག་ཡོད་ས་རེད། དེ་ནས་ཕར་ཚུར་འོད་ཟེར་སྤྲོ་བསྡུ་གནང་ཡོད་རེད། དེ་ནས་འོད་ཟེར་སྤྲོ་བསྡུ་དེ་གའི་ལྷོ་ཁ་གི་ཕྱོགས་ཀྱི་རྗེ་བཙུན་སྒྲོལ་མ་དང་རྫོང་སར་ཡོད་པའི་རྗེ་བཙུན་སྒྲོལ་མ་དེ་ཚོ་ཕར་ཚུར་འོད་ཟེར་ཕར་ཚུར་དེ་འདྲའི་ད་ཕན་ཚུན་ཕར་ཚུར་སྤྲོ་བསྡུ་ཟེར་བ་རེད། དེ་འདྲའི་གནང་དུས་དེའི་སེམས་ནས་ཁོས་ག་རེ་བྱས་པ་དེ་ངས་ཧ་མཐོང་སོང་ཟེར་ནས་གསུངས་པ་དེ་འདྲ་ཡོད་རེད། དེ་བཤད་རྒྱུ་ཡོད་རེད། དེ་ནས་མཁྱེན་བརྩེ་དབང་པོའི་སྐུ་མདུན་ལ་གཅིག་བླ་མ་སྤྲུལ་སྐུ་གི་ངོས་འཛིན་བཀའ་རྟགས་འདྲ་དང་མཁན་པོ་འདྲ་དང་དགོན་པའི་གི་ལས་བྱེད་དང་དེ་དེ་མིན་གྱི་ཕྱག་ལས་གནད་འགག་ཆེན་པོ་ཞིག་དེ་ཚོ་དུས་རྒྱུན་ཕྱག་མོ་གཟིགས་མ་རེད། གང་ཟག་ད་ཕྱག་མོ་གཟིགས་ན་ཡང་སྐུ་ཚབ་དངོས་གྲུབ་དཔལ་འབར་དང་སྒྲོལ་མ་གཉིས་འདི་གཉིས་སྐུ་མདུན་གནང་གི་རེད་ཟེར་འདྲའི་བཤད་སྒྲོས་འདུག་དེ་ནས་འདི་དེ་ཕྱིས་སུ་རྙིང་པ་ཞེ་པོ་ཆགས་ནས་མཆོད་མེ་ཞེ་པོ་ཅིག་སྤར་དགོས་ཀྱི་ཡོད་རེད་ཟེར་སྐུ་མདུན། དེ་ནས་མཆོད་མེ་སྤར་མཆོད་མེ་མང་པོ་སྤར། དེ་ནས་སྒྲོལ་མ་ཡང་ཞེ་དྲག་སྒྲོལ་ཆོག་ཚར་མང་པོ་གནང་། དེ་ནས་རྙིང་པ་ཆགས་ཅིང་དེ་ནས་ཡང་དེའི་སྒང་དུ་ལ་གང་ཟག་ཡང་ལས་ལ་སྒྲོལ་མ་དེ་འདྲ་བྲིས། དེའི་སྒང་ལ་ཕར་སྦྱར། ཁ་ཤས་སུ་ད་འདི་ཐེངས་གསུམ་པ་དེ་རེད་ཟེར་དེ་འདྲ་ཟེར། ཕྱིས་སུ་དུས་ཚོད་འགྱུར་བ་ཆེན་པོ་ཡོང་དུས་དེ་ནས་མི་གཅིག་གིས་འདི་བྱང་ནས་ཚུར་གང་ཟག་བཀོག་ནས་དེ་ནས་ང་ཐེངས་དང་པོ་རྫོང་སར་འགྲོ་དུས་ང་ལ་རྩིས་སྤྲོད་པ་དེ། ཏཱ་རེ་ཏུ་ཏཱ་རེ་ཏུ་རེ། པིཤྟིང་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ། ཨ་ཡུ་ཛ་ན་སིདྡྷི་སྭཱ་ཧཱ། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ། ཨ་ཀར་ཁ་ཡ་ཧྲི། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ། ཨ་ཀར་ཁ་ཡ་ཧྲི། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ། སརྦ་དུཤྟིང་སུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ། སརྦ་པཱ་པཾ་པ་ཤ་མ་ནཱ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ། སརྦ་དྷརྨ་པྲ་ཏི་ཤུདྡྷཱ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ། སརྦ་དྷརྨ་པྲ་ཏི་ཤུདྡྷཱ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུ་ཏཱ་རེ་ཏུ་རེ། སརྦ་དྷརྨ་པྲ་ཏི་ཤུདྡྷཱ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སཏྭཾ་པ་ཎི། ཏཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་ནཱ་ག་བི་ཤྭ། ཤཱནྟི་གུ་རུ་སྭཱ་ཧཱ། མུཉྩ་པ་ཎཱ་ཡ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སཏྭཾ་པ་ཎི། ཏཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་ནཱ་ག་བི་ཤྭ། ཤཱནྟི་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མུཉྩ་པ་ཎཱ་ཡ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སཏྭཾ་པ་ཎི། ཏཱ་རེ་སྭཱ་ཧཱ། སརྦ་ནཱ་ག་བི་ཤྭ། ཤཱནྟི་གུ་རུ་སྭཱ་ཧཱ། མུཉྩ་པ་ཎཱ་ཡ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། དྷི་སྭཱ་ཧཱ་རི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། དྷི་སྭཱ་ཧཱ་རི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། རི་སྭཱ་ཧཱ་རི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སིདྡྷི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སིདྡྷི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་